བོད་ཀྱི་ལོ་རྒྱུས་སྟེང་ན་ཚང་མ་གི་བོད་ཀྱི་ས་ཁྱབ་རྡོ་ཁྱབ་ས་དར་རྡོ་དར་ཚང་མ་གི་བོད་ཀྱི་བྱས་རྗེས་གླིང་གེ་སར་རྒྱལ་པོའི་སྒྲུང་ཚེ་ད་རླུང་ལྟར་གྲགས་ཀྱི་ཡོད་ནི་རེད། རེད། ད་དེའི་སྐོར་དུ་དཔེར་ན་ཐོག་མ་དེ་ལོ་རྒྱུས་ཀྱི་བརྒྱུད་རིམ་ལྟ་རྒྱུ་ཟིག་གི་ལོ་རྒྱུས་ཀྱི་འཕེལ་རིམ་ལྟ་རྒྱུ་ཟིག་གི་ཡོངས་གྲགས་ཀྱི་ད་ལོ་རབས་80ཡར་སྔོན་ན་གླིང་གེ་སར་རྒྱལ་པོའི་སྒྲུང་འདི་དེ་མོ་ཟིག་དར་ཁྱབ་ཧོན་ད་ཆེ་མེད་གི། ད་བོད་ཀྱི་དམངས་ཁྲོད་ན་དར་ཁྱབ་ཡོད་ནི་མ་གཏོགས་པའི་རིག་གཞུང་ཟེར་དགོས་ན་ད་ཅིག་འདིའི་སྐོར་འདི་ནང་སྒོས་སུ་ཕྱི་རྒྱལ་ཡིན་ན་ཆོག་གི། རྒྱ་ནང་གི་མཁས་པ་ཡིན་ན་ཆོག་གི། ཚང་མ་གི་དོ་མཉམ་བྱ་དགོས་ནི་མ་རེད། དེའི་སྐབས་དེ་ད་ལོ་རབས་80ནང་དེའི་སྐབས་དེ་ང་ཚོ་སོང་ནས་གེ་སར་སྒྲུང་གི་སྐོར་དེ་དཔེ་སྐྲུན་ད་དཔེ་དེབ་མང་པོ་དཔར་མྱོང་བ། དེའི་སྐབས་དེ་སོང་ནས་མཁས་པ་ཚོ་མང་ཟིག་གི་ཞིབ་འཇུག་བྱས། ད་གེ་སར་སྒྲུང་འདི་ཆི་མོ་ཟིག་རེད་ཟེར་ཐ་སོ་ཚང་མ་གི་ད་སོང་ནས་གེ་སར་སྒྲུང་འདི་ད་འདི་མྱི་སྣ་འདི་ད་ལོ་རྒྱུས་མྱི་སྣ་ཟིག་ཡིན་རྒྱུ་གཞིར་བཞག་གི་ཆོག་གི། ད་དེ་ཡིན་དང་ན་ར་དམག་དཔུང་གི་འཁྲུག་པ་རྒྱག་ནི་ཟིག་རེད་ཟེར། དེ་ལྟ་བུ་ད་ཕྱི་རྒྱལ་གི་སོང་ནས་ལོ་རྒྱུས་གི་རྒྱབ་ལྗོངས་དཔེར་ན་སོང་ནས་ཁ་ས་ད་དེ་ཟིག་ད་སོང་ནས་དཔེ་མེད་གི་འཁྲུག་པ་རྒྱག་ནི་དེ་མོ་གི་ལོ་རྒྱུས་རེད་ཟེར་རྩོམ་བྲིས་ཡོང་ནི་ཡོད་ནི་རེད། དེ་མ་ཚད་པའི་ཡང་སོང་ནས་རྒྱ་ནང་ན་ཀོན་ཀུང་ཟེར་ད་ཀོན་ཡིན་ཁྲང་ཟེར་ཀྲིན་ཀྲང་རྒྱལ་པོ་ཟིག་ག་བོད་གི་དེའི་སྐོར་དུ་སོང་ནས་རེད་ཟེར་རྩོམ་བྲིས་ནི་ར་ཡོད་ནི་རེད། དེ་མ་ཡིན་པའི་བོད་རང་གི་ནང་གི་ཡང་མཁས་པ་ལ་ལ་གི་ལོ་རྒྱུས་སྟེང་དུ་སོང་ནས་བོད་གི་ལོ་རྒྱུས་སྟེང་གི་བཙན་པོ་ཁྲི་སྲོང་ལྡེ་བཙན་གི་སོང་ནས་མཛད་རྗེས་རེད་ཟེར་རྩོམ་བྲིས་མྱོང་ནི་རེད། དེ་མ་ཡིན་པའི་དང་པོ་ཙོང་ཁ་རྒྱལ་པོའི་སྐོར་རེད་ཟེར་རྩོམ་བྲིས་མྱོང་ནི་རེད། དེ་མོ་ལྟ་བུ་ལ་སོགས་པ་གླིང་གེ་སར་རྒྱལ་པོ་ཁུར་གེ་རང་བཞིན་གི་ལོ་རྒྱུས་དེ་སྔོག་འདོན་བྱ་མ་ཐུབ། ས་གནས་དེ་གང་ཡིན་ངས་མ་ཤེས། དེའི་ལོ་རྒྱུས་དེ་སྐོར་དང་རེད། དེ་ནས་ད་བར་དུ་སོང་ནས་ད་ཞིབ་འཇུག་བྱེད་བྱེད་སོང་ཐ་སོ། ཡང་མི་རབས་རྗེས་མ་གི་དེང་སང་ད་ལྷག་ཏུ་གེ་སར་སྒྲུང་གི་ཞིབ་འཇུག་བྱ་ནོ་ནང་ན་ནང་སྒོས་སུ་བོད་ཡིག་དེ་འདྲ་ངོ་མི་ཤེས་ནས་ད་ཅིག་རྒྱ་ཡིག་གི་ཚུར་བསྒྱུར་བཞག་ནི་ར། དེ་ནས་ད་ཕྱི་རྒྱལ་གི་འཛམ་གླིང་ན་ད་སྙན་རྩོམ་རིང་མོ་གྲགས་ཆེན་གསུམ་ཟེར་ཁྱབ་བསྒྲགས་ཡོད་ནོ་དེ་དེའི་གཞུང་ལུགས་ལྟར་གི་སོང་བས་ད་དེང་སང་ཆི་བྱ་དགོས་ན་ད་གེ་སར་སྒྲུང་དེ་སོང་ནས་ལོ་རྒྱུས་གི་མྱི་སྣ་མ་རེད། སྒྲུང་རྩོམ་གི་མྱི་སྣ་ཟིག་དེ་སོང་ནས་ལོ་སྟོང་ཚོ་གཉིས་སྔོན་ན། ཐ་ན་གཉའ་ཁྲི་བཙན་པོ་ཡར་སྔོན་ནས་བྱུང་ནོ་གི་དེ་མོ་གི་ལོ་རྒྱུས་ཟིག་རེད། དེ་མོ་གི་ལྟ་བ་འཛིན་མཁན་ར་རྒྱ་ཡིག་སྟེང་ན་བྲིས་ཡོད་གི། ད་ཁྱེད་རྣམ་པ་ཆོས་རིག་ཨེ་མྱོང་ན། བོད་ཡིག་སྟེང་ན་ར་དེ་ཡོད་ནི། ད་གེ་སར་སྒྲུང་ཞིབ་འཇུག་བྱས་ཡོང་དུས་ཐ་སོ་མཁས་པ་ཆོའི་འདོད་ཚུལ་དེ་རང་རང་ཐ་སོ་གི་མཁས་པས་བཤད་ན་ཅི་ཡང་འདོད། དུད་འགྲོ་ཅན་ལ་ཅི་ཡང་ཟེར་ཟིག་ག་ལྟ་བུ་གི་རང་རང་བཤད་ནོ་བདེན་པ་ལོག་སོང་། ངོ་མ་ཅན་གི་དེ་བོད་གི་ལོ་རྒྱུས་དེ་ང་མ་ཐོག་འབབ་གི་མེད་གི། ང་རང་གི་དེ་ན། དེ་ཅི་ཟིག་ནི་ད་གཞུང་ལུགས་གསར་བ་ཟིག་གི་བསྟན་བཅོས་ལོ་2000གི་སྔོན་གི་ཟེར་རྒྱུ་འདི་གཞུང་ལུགས་གང་ཟེར་དེ་ནི་ད་ཕྱི་རྒྱལ་གི་སོང་ནས་ཕྱི་གླིང་བ་གི་རིག་གཞུང་ལྟར་གི་སོང་ན་མི་རིགས་ཟིག་ག་འདི་མོ་སྙན་རྩོམ་རིང་མོ་འདི་ཡོད་རྒྱུ་དེ་མི་རིགས་དེ་སོ་མ་ཤི་བའི་དུས་ནས་གི་ད་ཆི་སྒྲུང་ཟིག་རེད་མ་གཏོགས་པའི་དེ་ཤེས་རིག་ལྡན་པའི་སྤྱི་ཚོགས་ཟིག་ག་མི་ཐུབ་གི་ཟེར་རྒྱུ་དེའི་གཞུང་ལུགས་ལྟར་གི་སོང་ནས་ལོ་རྒྱུས་དེ་སྔོན་ན་འདེད་གོ། ཡང་ཁ་ཤས་ཟིག་གི་སོང་ནས་དེ་ད་སྒྲུང་རྩོམ་ནང་གི་དེ་རྐྱང་རྐྱང་དེ་དང་སོང་ནས་ལོ་རྒྱུས་ཀྱི་མྱི་སྣ་འདང་རྒྱག་གི་མེད། ཐ་ན་སོང་ནས་རྗེས་མ་ལོ་རྒྱུས་འདི་འཕེལ་རིམ་ནང་ནས་གླིང་གེ་སར་རྒྱལ་པོའི་སྒྲུང་འདི་ཐོག་མ་དཔེར་ན་ལོ་རྒྱུས་མྱི་སྣ། དེ་ནས་སྒྲུང་རྩོམ་མྱི་སྣ། དེ་ནས་སོང་ནས་ཆོས་ལུགས་ཀྱི་མྱི་སྣ་ཁིར་ཀའི་གོ་རིམ་ཟིག་བརྒྱུད་ནི་རེད། དེའི་བརྒྱུད་ནོ་སྟབས་ཀྱི་རྗེས་མ་གི་སྒྲུང་ར་དེའི་ནང་ན་ད་ལྷ་ཡུལ་ནས་བབས་ནོ་ར་ད་ཐུགས་སྲས་ཡིན་ནོ་དེའི་སྐོར་དུ་བྲིས་རག་དེ་ལྷ་སྒྲུང་གི་མྱི་སྣ་ཟེར་ཟིག་དེ་མོ་ད་འདོད་ཚུལ་གསུམ་བུད་སོང་ཟེར། དེ་ཆི་ཟིག་ག་བྱུང་བཏང་ནི་རེད། གཙོ་བོ་དེ་ངའི་རང་གི་འདོད་ཚུལ་སོང་གཙོ་བོ་དང་པོ་མོ་དེ་བོད་ཡིག་གི་ལོ་རྒྱུས་ར་བོད་ཡིག་གི་ས་ཆ་ངོ་མ་འཕྲོད་བཏང་རེད། དེ་ད་གུ་ད་སོང་ནས་ཁྱེད་རྣམ་པ་ཆོ་འདྲ་ཟིག་ན་ཆོག་གི། ཧ་གོ་དགོས་ཟེར། ཐོག་མ་གེ་སར་རྒྱལ་པོ་ཟེར་གོ་འདི་གླིང་གེ་སར་རྒྱལ་པོ་ཟེར་གོ་འདི་ལོ་རྒྱུས་མི་སྣ་ཟིག་དེ་ཡིན་དུས་གཏན་འཁེལ་རེད། དེ་གཏན་འཁེལ་ཆི་ཟིག་རེད་བཏང་ན་བོད་གི་སྔོན་བྱུང་མཁས་པ་གི་དཔེར་ན་དུས་རབས་ད་10པ་ནས་བཟུང་ནས་ན་ཆོག་གི། གང་ས་ནས་བོད་གི་ལོ་རྒྱུས་གི་མཁས་པ་ཆོའི་རྩོམ་གི་ནང་ན་མཁས་པ་30ལྷག་ཟིག་གི་རྩོམ་གི་ནང་ན་ད་དེའི་འཁྲུངས་ས་འཁྲུངས་ཡུལ་རུས་རྒྱུད་དེ་ཁ་ཚང་དུ་ཡོད་ནི་རེད། དེ་ཡོད་པའི་ད་རྩོམ་རེ་རེ་བཞིན་དུ་ངས་ཁྱེད་ཆོ་འདི་ནས་ལུང་དྲངས་ན་ད་ཁྱོད་དུས་ཚོད་ར་འདང་རྒྱུ་མ་རེད། ད་འདྲི་མི་དགོས། ཁྱེད་ཆོས་ད་སྔ་གི་ད་དཔེ་ཆ་གི་སྒྲུང་གི་དེ་ལ་ག་བལྟས་ན་དེ་ནང་ནས་ཤེས་ནི་རེད། ནང་སྒོས་སུ་རུས་རྒྱུད་གི་སྐོར། དེ་ན་འཁྲུངས་ས་འཁྲུངས་ཡུལ་གི་སྐོར་ཚང་མ་ཡོད་ནི་རེད། དེ་དེང་སང་ཡིན་ཟིག་གང་འཇོག་གོ་ནི་རེད་ད་ན་གེ་སར་སྒྲུང་གི་ལོ་རྒྱུས་མྱི་སྣ་འདི་གླིང་གེ་སར་ཚང་ཟེར། ད་འདི་སོང་ནས་དེང་སང་གི་ཁམས་ནི་འདི་ན་འདན་ཁོག་རེད། འདན་མ་རྫོང་ཟེར་རེད། དོ་ཞག་འདན་ཁོག་དེ་རྫོང་དེ་ཕྱེད་ཀ་གཉིས་ཀྱི་སྟོད་དེ་ཡར་ར་ཆུ་ཤུར་རྫོང་བ་ཅིག་མར་དེ་སྡེ་དགེ་ཁོངས་བ་ཟུག་དེང་སང་གི་སྡེ་དགེ་ཁོངས་གི་འདན་དེ་དེ་ན་ན་སོང་ནས་འདན་གེ་སར་དེ་ན་ཁོང་གི་གེ་སར་རྒྱལ་པོ་གླིང་ཚང་ཁྱིམ་རྒྱུད་གི་ཕོ་བྲང་དེ་དེ་ཤུལ་ན་ཡོད་ནི་རེད། ཁོང་གིས་སོང་ནས་དེའི་ཤུལ་དུ་ཡིན་པས་མ་ཚད་པའི་གླིང་གི་མི་རྒྱུད་དུ་ཁ་ཚང་དུ་སོང་ནས་ཉེ་རབས་བར་དུ་གླིང་གི་གདུང་རྒྱུད་དུ་མ་ཆད་ནི་རེད། རེད་ད། རྒྱ་གི་བྱིས་པ་ཆེ་སོང་ནོ་ཆེ་ཟེར་དོན་དག་རེད། གླིང་འདི་ཐོག་མ་ཁམས་གི་གླིང་ཟེར་གོ་ནོ་ཡིན་རྒྱུ་ར་ལབ་ཏག་ལ་ང་ས་བཞག་གླིང་གི་དེ་ཡིན་དགོས་བཏང་ནི་རེད། དེའི་རྒྱུད་པ་གི་རིགས་རྒྱུད་རེད། རྗེས་མ་སོང་ནས་ཀ་ལབ་ཏག་ལ་ཀི་ཀི་གླིང་ང་གླིང་འགྲོ། ད་གདམ་མྱིང་ནང་ན་དང་ཀ་ལབ་ཏག་ལ་ང་གླིང་གི་དེའི་རིགས་དེ་ར་ཡོད་ནི་རེད། ད་གང་ཡིན་རུང་འདི་གླིང་འདི་གི་ ཁིར་གི་རིགས་རྒྱུད་གླིང་གེ་སར་ཚང་ཟེར་ན་ཁོང་ཚོ་དེའི་ས་ཆ་ཕོ་བྲང་ཚང་མ་ད་ཁྱེད་ཚོའི་ནང་ན་སློབ་མ་ཚོ་ཕལ་ཆེར་འདི་དེའི་ཕ་ཡུལ་ཡིན་ས་ཡོད་ཀྱི་རེད། དེ་ས་ཆ་འཁྲུངས་ས་འཁྲུངས་གཞིས། རྗེས་མ་ཕྱིར་བཏང་ན་ཁོང་གི་ཐོག་མ་དེ་ཁམས་གི་བཙོང་ནས་བཟོ་ད་དཔེར་ན་དེ་རྒྱལ་པོ་ཡིན་དུས་སྐབས་ལ་རྗེས་མ་སྡེ་དགེ་རྒྱལ་པོ་འདི་སྟོབས་ཤུགས་ཆེ་དུས་ད་སོ་ཁི་གི་གླིང་གི་རྒྱལ་རྒྱུད་དེ་མར་ཇེ་ཞན་ནས་སོང་། ད་ས་ཆ་ཆུང་ཆུང་ཟིག་མ་གཏོགས་ཁོང་གི་མང་ཆེ་བ་དེ་སྡེ་དགེ་མངའ་ཁོངས་གི་ལོག་སོང་། དེའི་ལོ་རྒྱུས་གི་དེ་བརྒྱུད་རིམ་ནང་ན་དེ་ས་གནས། དེ་ན་དུས་རབས་གང་ཟིག་འཁྲུངས་ཟེར་ན་དུས་རབས་འུ་ཚོ་སྤྱི་ལོ་ཚིགས་ཁ་མ་ཟེར་ཡོངས་གྲགས་གི་ད། ད་དེ་སྤྱི་ལོ་དེ་ཕལ་ཆེར་ད་མཁས་པ་ཚོ་འདོད་ཚུལ་ཟིག་གཉིས་ཡོད་གི། ད་དེ་འུ་ཚོ་དཔེར་ན་ལོ་རྒྱུས་གི་ནང་ན་གླིང་གི་པོ་ཏི་སེ་རི་ནང་ན་འུ་ཚོ་གླིང་ཨ་མྱེས་བྱང་ཆུབ་འདྲེ་བཀོལ་ཟེར་གོ་ནོ་ཁི་ཆོ་སྐུ་ཐོག་གཅིག་པ། ད་དྲན་པ་འདི་འུ་ཚོ་གླིང་འདི་སོང་ནས་དེའི་སྐབས་ཀྱི་འདན་ཁོག་གི་ཡོང་ན་གི་སོང་ནས་ལོ་རྒྱུས་ནང་ན་འུ་ཚོ་འདི་ཡོད་ཀ་སློབ་དཔོན་མི་ཏི་ཡོད་ཀ་འདིའི་དུས་སྐབས་ཕལ་ཆེར་གཅིག་ཡིན་ཟེར་གོ། དེའི་ལོ་རྒྱུས་དེ་ཡིག་ཚང་ནང་ན་ཚང་མ་བྲིས་ཡོད་གི། ད་ཅི་ཡིན་རུང་ད་བར་དུ་ལོ་1000་ལྷག་ཙམ་མ་ད་མྱི་སྣ་འདི་འདུས་མེད་གི། དེ་ནས་འཁྲུངས་ས་ངོ་མ་དེ་བཤད་སོང་ན་དེང་སང་གི་འུ་ཚོ་སྡེ་དགེ་གི་དེ་རྫ་ཆུ་མར་ར་འབབ་ས་ར་ལུང་ཁོག་གཉིས་གི་འབབ་ས་གི་ས་ཆ་ཨ་ཤིག་ཟེར་ནས་དེང་སང་རྫ་ཆུའི་ཁ་ན་ད་ཁྱེད་ས་ཆ་དེ་ན་ཡོད་ཀྱི་རེད། དེའི་ས་ཆ་དེ་གཏན་འཁེལ་ཡོད་ནི་རེད། གཏན་འཁེལ་ཡས་གི་མི་ཚད་ལས་ད་འོང་སོང་ནས་འུ་ཚོ་དེ་ད་ལོ་སྟོང་ཚོ་གཅིག་གི་སྔོན་ཚད་དེ་ས་ཆ་དེ་ཚང་མ་གཏན་འཁེལ་བྱས་དེ་སོང་ནས་ད་འུ་ཚོ་སོང་ནས་ཅི་དང་། ད་སྔ་དཔེ་ཟིག་གི་སི་ཁྲོན་ཞིང་ཆེན་གི་སོང་ནས་ལོ་རྒྱུས་མྱི་སྣ་གི་བྱས་བཞག།